ཡ། ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། དེ་རིང་འདི་ནས་མར་བཤེས་སྤྲིང་ཏོག་ཙམ་མར་མུ་མཐུད་ནས་མར་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ད་ང་ཚོ་བཤེས་སྤྲིང་གི་ཚིགས་བཅད་མཚམས་འདྲ་བོ་འདི་དེ་ལ་སླེབས་བསྡད་ཡོད། དབང་ཕྱུག་ལུས་ཐོབ་དྲན་པ་བདེ་གཤེགས་ཀྱིས། བགྲོད་པ་གཅིག་པའི་ལམ་དུ་ཉེ་བར་བསྟན། འདི་ནི་ཁྲིམས་ཏེ་མངོན་པར་བསྲུང་མཁས་ཏེ། དྲན་པ་ཉམས་པས་ཆོས་ཀུན་འཇིག་པར། ཆོས་ཀུན་འཇིག་པར་འགྱུར་རེད། ད་འདི་འཇོག་པར་འགྱུར་བྲིས་འདུག་འཇོག་པ་མ་རེད། འཇིག་པར། འཇིག་པར་འགྱུར་རེད་ཅེས་གསུངས་པ་རེད། ད་ཁ་སང་ང་ཚོ་ག་ཟེར་བ་རེད། ཐར་པ་ཐོབ་པ་ལ་ཡ་ཨ་ནི་ཚུལ་ཁྲིམས་ག་ཟེར་བསླབ་པ་གསུམ་གྱི་ཉམས་ལེན་བྱེད་དགོས་རེད། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ། བསླབ་པ་ཏིང་ངེ་འཛིན་གྱི་བསླབ་པ། བསླབ་པ་ཤེས་རབ་ཀྱི་བསླབ་པ། དེ་གསུམ་ཉམས་ལེན་བྱེད་དགོས་རེད། འོ་ན་བསླབ་པ་གསུམ་གྱི་ཉམས་ལེན་བྱེད་པ་ལ་ཨ་ནི་ག་རེ་བྱེད་དགོས་རེད་ཟེར་དུས་ཙམ་པ་ལ། ཨ་ནི་དྲན་པ་དེ་ཡག་པོ་དགོས་རེད། ད་དྲན་པ་ཉེ་བར་བཞག་པ་ཟེར། ད་དྲན་བཞག་དྲན་པ་ཉེར་བཞག་བསླབ་པ་གསུམ་གྱི་ཉམས་ལེན་ཡག་པོ་བྱེད་པ་ལ་ཨ་ནི་དྲན་པ་དེ་ཡག་པོ་དགོས་རེད་ཅེས་ད་འདི་གསུངས་པ་རེད། ད་དྲན་པ་གལ་ཆེན་པོ་ཡིན་པ་འདི་གསུངས་པ་དང་། ད་འདིར་ད་དབང་ཕྱུག་ལུས་ཐོབ་ཟེར། ད་དབང་ཕྱུག་ཟེར་དེ་རྒྱལ་པོ་ལ་གོ་ཡ་བྱས། དབང་ཕྱུག་ཟེར་དེ་མགོན་པོ་ཀླུ་སྒྲུབ་ཀྱིས་རྒྱལ་པོ་བདེ་སྤྱོད་བཟང་པོ་ལ་དབང་ཕྱུག་ཟེར་མིང་དེ་བོས་བྱས། དེ་ནས་ལུས་སུ་གཏོགས་པ། ལུས་གཏོགས་ཟེར་དུས་ཙམ་པ་ལ་བོད་ཡིག་གི་ཚིག་ལ་ལུས་གཏོགས་ཟེར་བྲིས་ད། ལུས་གཏོགས་ལབ་དུས་ཙམ་པ་ལ་ལུས་ཀྱི་ཀུན་སྤྱོད་སུ། ད་ལུས་ཀྱི་ཀུན་སྤྱོད་མ་ཡིན་པའི་ངག་བྱས་ཡིད་ཚང་མ་འདིའི་ཁོངས་སུ་གཏོགས་ཀྱི་ཡིན་ཟེར་བ་ད། བྱས་ཙང་ལུས་གཙོ་བོ་བྱས་ནས་ད་ངག་དང་ཡིད་ལ་སོགས་པ་ཚང་མ་ལ་ཡ་ཨ་ནི་དྲན་པ་བསྟེན་དགོས་རེད། ག་དུས་ནས་དྲན་ཤེས་བསྟེན་དགོས་རེད། སོ་སོའི་གི་ལུས་ཀྱི་ཀུན་སྤྱོད་དེ་དགེ་བ་བྱེད་ཀྱི་འདུག་མི་དགེ་བ་བྱེད་ཀྱི་འདུག་ངག་གི་ཨ་ནི་ཀུན་སྤྱོད་དེ་དགེ་བ་བྱེད་ཀྱི་འདུག་མི་དགེ་བ་བྱེད་ཀྱི་འདུག་ག་རེ་བྱེད་ཀྱི་འདུག་འོ་འདི་ད་དྲན་པ་ཡག་པོ་བསྟེན་དགོས་རེད་ཟེར། དབང་ཕྱུག་ལུས་ཐོབ་དྲན་པ། ད་བདེ་གཤེགས་ཀྱིས་ལབ་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་བགྲོད་པ་གཅིག་པའི་ལམ་དུ་ཉེ་བར་བསྟན། ད་བགྲོད་པ་གཅིག་པ་ལབ་དུས་ཙམ་པ་ལ་སངས་རྒྱས་ཀྱི་གོ་འཕང་ལ་འགྲོ་ཡས་ཀྱི་ལམ་ཁ། ལམ་ཁ་ནི་ཡོད་ན་མེད་ན་འདྲ་བོ་དེ་ད་དྲན་པ་དེ་རེད། སངས་རྒྱས་ཀྱི་གོ་འཕང་ལ་འགྲོ་ཡས་ལ་བསླབ་པ་གསུམ་གྱི་ཉམས་ལེན་བྱེད་དགོས་རེད། བསླབ་པ་གསུམ་གྱི་ཉམས་ལེན་དེ་རྩེ་གཅིག་ཏུ་ཕར་ཡག་པོ་བཞིན་ཏག་ཏག་འགྲོ་ཡས་ལ་ཡ་ག་དུས་ཡིན་ན་ཡང་དྲན་པ་དང་ཤེས་བཞིན་གཉིས་དེ་དགོས་རེད་ཞེས། ད་དྲན་པ་དེ་དགོས་རེད་ཟེར་ནས་གསུངས་བཞག་ཟེར། ད་བགྲོད་པ་གཅིག་པའི་ལམ་དུ་ཉེ་བར་བསྟན། འདི་ནི་བསྒྲིམས་ཏེ་མངོན་པར་བསྲུང་མཁས་ཏེ། ད་དྲན་པ་འདི་ནི་རིག་པ་བསྒྲིམས་ནས་ག་དུས་ནས་སོ་སོའི་དྲན་པ་དེ་ཨ་ནི་ཡག་པོ་བྱས་ནས་སྲུང་སྐྱོབ་བྱེད་དགོས་རེད། དྲན་པའི་ཉམས་ལེན་དེ་ཡག་པོ་བྱེད་དགོས་རེད་གསུངས། ད་དྲན་པ་ཉེར་བཞག་ཟེར་ཏེ། དྲན་པ་ཉམས་པས་ཆོས་ཀུན་འཇིག་པར་འགྱུར་ཅེས་གསུངས་འདུག་དྲན་པ་ཟེར་ཏེ་ཉམས་སོང་ན་ཨ་ནི་དགེ་བའི་ཆོས་ཀུན་ཨ་ནི་འཇིག་འགྲོ་གི་རེད། ད་མེད་པ་ཆགས་འགྲོ་གི་རེད། དགེ་བའི་ཆོས་གང་ག་ཉམས་འགྲོ་གི་རེད། མི་དགེ་བ་ཡང་གོང་འཕེལ་དུ་འགྲོ་གི་རེད་ཅེས་གསུངས། ད་དྲན་པ་ཟེར་ཏེ་ད་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་གསུངས་ཡོང་གི་འདུག་འོ་ད་དེ་འདྲ་རེད། ད་ང་རང་ཚོ་ད་དགེ་བའི་ཆོས་མར་སློབ་སྦྱོང་བྱས་ན་ཡག་པོ་རིགས་ག་རེ་བྱེད་པ་ཡིན་ན་རྩ་བ་འདྲ་བོ་དེ་དྲན་པ་ལ་ཐུག་ཡོང་གི་འདུག་དྲན་ཤེས་ཡག་པོ་བསྟེན་དགོས་ཡ་དེ་ད་གལ་ཆེན་པོ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། བྱས་ཙང་དྲན་པ་དང་ཤེས་བཞིན་གཉིས་དེ་ཡག་པོ་བསྟེན་དགོས་ཡ་གལ་ཆེན་པོ་རེད། ད་ང་རང་ཚོ་སློབ་སྦྱོང་བྱེད་པ་ཡིན་ན་ཡང་དྲན་པ་ཡག་པོ་མེད་ན་སློབ་སྦྱོང་ཡོང་ཡ་ཡག་པོ་རེད་ཡོད་མ་རེད་བ། ཨ་ནི་ང་རང་ཚོ་སེམས་ག་ལ་དྲན་པ་དེ་སེམས་དེ་ག་ས་ག་ལ་འཁྱམས་འགྲོ་ཡིན་ན་སློབ་སྦྱོང་ཡོང་ཡ་ཡོད་མ་རེད། སྒོམ་རྒྱབ་པ་ཡིན་ན་ད་ག་རང་རེད། དྲན་ཤེས་གཉིས་བསྟེན་བྱས་སེམས་དེ་སོ་སོའི་གི་དམིགས་པ་ག་བ་ལ་བཞག་གི་ཡོད་ན་དེ་ལ་ཡ་རྩེ་གཅིག་ཏུ་བསྡད་མ་ཐུབ་པ་ཡིན་ན་ཨ་ནི་སྒོམ་རྒྱག་ཐུབ་ཀྱི་ཡོད་མ་རེད་བ། བྱས་ཙང་དྲན་པ་དང་ཤེས་བཞིན་ཟེར་དགོས་ཡ་གལ་ཆེན་པོ་རེད། འོ་ད་དེ་འདྲ་རེད། ད་ང་རང་ཚོ་རི་སྒང་ལ་བསྡད་ནས་ལོ་20 30་བསྡད་བསྡད་པ་ཡིན་ན་ཡང་། སྒོམ་རེ་རྒྱག་པ་བྱེད་ཀྱི་ཡིན་ན་ཡང་དྲན་པ་དང་ཤེས་བཞིན་ཡག་པོ་མ་བསྟེན་ན་ལོ་20་མི་དགོས་ལོ་སྟོང་ཕྲག་བསྡད་པ་ཡིན་ན་ཡང་ཨ་ནི་སྒོམ་ཡག་པོ་མ་ཡོང་ཡ་གཏན་འཁེལ་ས་རེད། འོ་དེ་འདྲ་རེད། ད་ག་རེ་བྱེད་ཀྱི་ཡིན་ན་ང་རང་ཚོ་དགེ་བའི་ཆོས་ཅིག་བྱེད་པ་ལ་ད་དྲན་པ་དེ་ཡག་པོ་དགོས་ཡ་དེ་ད་གལ་ཆེན་པོ་རེད་ཞེས་གསུངས། ད་སྤྱིར་བཏང་ང་ཚོ་དྲན་པ་ལབ་པ་ཡིན་ན་ཡང་དྲན་པ་ཁོ་རང་ལ་ཡ་སྡུག་པ་དང་ཡག་པ་གཉིས་ཀ་ཡོང་ཆོག་གི་འདུག་དཔེར་ན་ང་རང་ཚོ་ལོ་གསུམ་བཞིའི་སྔོན་ལ་གློག་བརྙན་ལྟ་བཞག་རྒྱུ་དེ་ཚོ་གསལ་པོ་ཞེ་པོ་ཅིག་དྲན་གྱི་རེད་བ། ཡིན་པ་ཡིན་ན་ཡང་། ཁ་སང་སློབ་ཚན་ཁྲིད་བཞག་རྒྱུ་དེ་དེ་རིང་འགྲེལ་བཤད་རྒྱག་ཡ་མི་འདུག་བྱས་ང་ཚོ་སྡུག་པའི་ཕྱོགས་ལ་དྲན་པ་དེ་ཨ་ནི་བརྟན་པོ་འདྲ་བོ་ཞེ་པོ་ཅིག་ཡོད་རེད། ཡག་པའི་ཕྱོགས་ལ་དྲན་པ་དེ་ཡག་པོ་ཞེ་དྲག་ཡོད་མ་རེད། བྱས་ཙང་ང་རང་ཚོ་ད་ལྟ་དྲན་པ་ཟེར་དེ་ཡག་པའི་ཕྱོགས་ཀྱི་དྲན་པ་དེ་གསུང་གི་ཡོད་རེད་བ། འོ་ད་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན་ཟེར། ད་དྲན་པ་དེ་ཡག་པའི་ཕྱོགས་ཀྱི་དྲན་པ་དེ་ད་བརྟན་པོ་ཞིག་དང་ཡག་པོ་ཞིག་དགོས་རེད། འོ་དེ་གསུངས་པ། ད་ང་རང་ཚོ་དྲན་པ་བརྟན་པོ་མེད་པ་དེ་ག་ཅི་རེད། སེམས་དེ་ཕར་ཕྱི་ལོགས་ལ་འཁྱམས་འགྲོ་གི་རེད་ད། སེམས་དེ་ཕར་ཕྱི་ལོགས་ལ་འཁྱམས་འགྲོ་ནས། སེམས་དེ་ག་ས་ག་ལ་འགྲོ་ནས། ད་དབྱིན་སྐད་ཐོག་ལ་ཞུ་བ་ན། སེམས་དེ་ཨེག་སའིཊ་མེན་ཊི་ཆགས་བྱས། མེན་ཊལ་ཨེག་སའིཊ་མེན་ཊི་ལབ་ད། སེམས་དེ་ཕར་ག་ས་ག་ལ་ཕར་འཁྱམས་ནས། ཨོ་ད་རྦད་དེ་འདོད་ཆགས་ཀྱི་གཞན་དབང་དུ་འགྲོ། འོ་ད་འདི་འདྲ་བྱས་ནས་ཨ་ནི་འཁྱམས་འགྲོ་གི་ཡོད་ར། བྱས་ཙང་ད་སྤྱིར་བཏང་ནས་ཁོང་ཁྲོའི་གཞན་དབང་དུ་འགྲོ་གི་རེད། ཉོན་མོངས་ཀྱི་གཞན་དབང་དུ་འགྲོ་གི་རེད། ད་འདིའི་ནང་ནས་སྡུག་ཤོས་དེ་ད་འདོད་ཆགས་དེ་རེད། སོ་སོའི་གི་ལུས་ལ་ཆགས་པའི་ཆགས་པ། འཁོར་བ་ལ་ཆགས་པའི་ཆགས་པ། ད་དེ་འདྲའི་དབང་གིས་ཨ་ནི་ང་ཚོའི་སེམས་དེ་ཨ་ནི་དགེ་བའི་ཕྱོགས་ལ་བསྡད་ཀྱི་ཡོད་མ་རེད། སོ་སོའི་ལུས་ལ་ཧ་ཅང་ཆགས་པ་སྐྱེ་དུས་ཨ་ནི་གང་བྱུང་མང་བྱུང་ཞེ་པོ་ཅིག་དྲན་གྱི་ཡོད་ར། ཨ་ནི་ད་ག་ནང་བཞིན་འཁོར་བ་ལ་ཡང་ཆགས་ནས། འཁོར་བའི་གི་ནང་གི་ད་ག་ལབ་དགོས་རེད། ད་ག་ལབ་དགོས་རེད། འཁོར་བའི་གི་ད་བདེ་བ་འདི་གའི་དེ་ལ་ཡང་ཆགས་བྱས། དེའི་དབང་གིས་སེམས་དེ་ཚོ་དེ་ད་ག་ནས་ལྟོ་གོས་གཏམ་གསུམ་དེ་ཚོ་གི་གཞན་དབང་དུ་འགྲོ་བསྡད་ཡ་ཅིག་ཨ་ནི་འདུག་སེ་བྱས་ནས་ག་རེ་བྱས་ནས་དགེ་བའི་གི་དྲན་པ་དེ་ཉམས། ཨ་ནི་མི་དགེ་བའི་གི་བསམ་བློ་དེ་ཤུགས་ཆེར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 ་འགྲོ་བསྡད་ཡ་དེ་ཆགས་ཀྱི་ཡོད་རེད་གསུངས་པ། ད་དེ་འདྲ་ཡིན་པ་ཡིན་ཙང་ད་དྲན་པ་དགེ་བའི་དྲན་པ་དེ་ཡག་པོ་ཅིག་བསྡད་ཡ་ལ་ཨ་ནི་ག་རེ་བྱེད་དགོས་རེད་ཟེར་ལབ་དུས་ཙམ་པ་ལ། ཨ་ནི་སྤྱིར་བཏང་ནས་འཁོར་བའི་གི་བདེ་བ་འདི་སྐྱོན་ཡིན་པ་བསམ་བློ་བཏང་དགོས་ཡ། ད་དམིགས་བསལ་གྱི་སོ་སོའི་ལུས། སོ་སོའི་གི་མི་ལུས་ཟེར་ཡ་འདི་ལ་ཨ་ནི་མི་ཡི་ལུས་ཐོབ་བཞག་རྒྱུ་འདི་ལ་ཆགས་པ་ཧ་ཅང་ཆེན་པོ་སྐྱེས་པ་ཡིན་ན། ཨ་ནི་ག་རེ་དགེ་བའི་དྲན་པ་དེ་མར་ཉམས། ཨ་ནི་མི་དགེ་བའི་བསམ་བློ་ཤུགས་ཆེན་པོ་རྒྱུག་ཡོད་པ་ཡིན་ཙང་། ད་སོ་སོའི་ལུས་དེ་མི་རྟག་པ་ཡིན་པ་དང་། མི་རྟག་པ་སྒོམ་ཡ་དང་དེ་འདྲ་བྱས་པ་ཡིན་ན། ག་དུས་ཡིན་ན་ཆོས་བྱེད་པ་དང་དགེ་བའི་བྱ་བ་བྱེད་ཡ་གི་བསམ་བློ་དེ་ཡག་པོ་སླེབས་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་མི་རྟག་པ་སྒོམ་དགོས་ཀྱི་རེད་ཅེས་ས། དགེ་བའི་དྲན་པ་དེ་ཡག་པོ་ཡོང་བ་ལ་ཨ་ནི་ག་རེ་བྱེད་དགོས་རེད་ཟེར་དུས་ཙམ་པ་ལ་མི་རྟག་པ་སྒོམ་དགོས་རེད་ཅེས་གསུངས་པ། ད་དེ་ནི་མར་མི་རྟག་པ་སྒོམ་སྟངས་གསུངས་པ་ད། ཚེ་ནི་སྣོན་མ་རླུང་གིས་བཏབ་པ་ཡི། ཆུ་ཡི་ཆུ་བུར་བས་ཀྱང་མི་རྟག་ན། དབུགས་དབྱུང་གཉིད་ཀྱིས་ལོག་པ་ལས། བསྲེགས་སྐོམ་གང་ལ་དེ་ནི་ངོ་མཚར་ཆེ། ད་ཚེ་ནི་སྣོན་མ་ད་ང་རང་ཚོའི་མི་ལུས་ཟེར་ཡ་འདྲ། མིའི་ལུས་ཐོབ་བཞག་རྒྱུ་འདྲ། མིའི་ཚེ་ཐོབ་བཞག་རྒྱུ་འདི་གནོད་པ་མང་བ་རེད་ཅེས་གསུངས་པ་ད། རེད་བ། ག་དུས་ཡིན་ན་ཡང་ད་ང་རང་ཚོའི་མི་ལུས་ཟེར་ཡ་འདི་རྟག་པ་བརྟན་པོ་གང་ཡང་མི་འདུག་ཨ། ད་ད་རང་ཞོགས་ཀས་ཡོད་ཟེར་ན་ཡང་དགོང་དག་མེད་པ་ཆགས་འགྲོ་གི་རེད། ད་མི་ས་ཡ་ས་ཡ་ཤི་འགྲོ་བ་རེད། ད་དམིགས་བསལ་གྱི་ད་རེས་ནད་ཡམས་འདིའི་རྐྱེན་བྱས་རྒྱ་གར་ནང་ད་མི་ཞེ་པོ་མང་པོ་ཞེ་པོ་ཅིག་ད་ཤི་གི་ཡོད་རེད། འོ་འདི་འདྲ་རེད། ད་ང་ཚོའི་མི་ལུས་ཟེར་ཡ་འདི་ཨ་ནི་རྟག་པ་བརྟན་པོ་གང་ཡང་མེད། སྤྱིར་བཏང་ནས་མི་ཁ་ཤས་མི་ཨ་མའི་གྲོད་ཁོག་ནང་ལ་ཤི་འགྲོ་གི་ཡོད་རེད། ཁ་ཤས་མི་སྐྱེས་པ་དང་ལམ་སང་ཤི་འགྲོ་གི་ཡོད་རེད། ཁ་ཤས་ཡང་སྤུ་གུ་ཆུང་ཆུང་སྒང་ནས་ཤི་འགྲོ་གི་ཡོད་རེད། ཁ་ཤས་ཨོ་ཙི་ཆེན་པོ་ཆགས་བྱས། ཁ་ཤས་རྒན་རྒོན་བར་བསྡད་ཀྱི་ཡོད་རེད། ཡིན་ནའི་བརྟན་པོ་ཞེ་དྲག་གང་ཡང་ཡོད་མ་རེད། ད་ཕ་མ་རྗེས་ལ་ལྷག་སྤུ་གུ་སྔོན་ལ་ཤི་བ་དེ་ནི་ཡོང་གི་འདུག་ཕ་མས་ཀྱིས་ད་སྤུ་གུ་གི་དུར་མཆོད་བྱེད་ཡ། འོ་དེ་འདྲའི་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་རེད་བ། ད་ག་ནང་བཞིན་ད་ཨེམ་ཆི་ཟེར་ཡ་དེ་ནད་པ་སྐྱབས་མཁན་ཡིན་པའི་ཁུལ་དེ་མཚམས་རེ་ཨེམ་ཆི་སྔོན་ལ་ཤི། ནད་པ་རྗེས་ལ་ལྷག་བསྡད་ཡ་དེ་འདྲ་ཡོང་གི་ཡོད་རེད་བ། འོ་ད་དེ་འདྲའི་གི་གནས་སྟངས། གྲྭ་པ་གྲྭ་རྐྱང་དེ་ཚོ་ཤག་ལ་ཐུག་པ་དེ་ཐུག་པ་དེ་བཏུང་། སང་ཉིན་ཐུག་ལྷག་དེ་བཏུང་དགོས་དྲན་བྱས། སང་ཉིན་ཐུག་ལྷག་དེ་བཏུང་རྒྱུ་མ་རག་བྱས་དོ་དགོང་དགོང་དག་ཤི་མཁན་དེ་འདྲ་མང་པོ་ཡོད་རེད། བྱས་ཙང་ཐུག་ལྷག་མ་རྫོགས་སྔོན་ལ་སོ་སོ་རྫོགས་འགྲོ་ཡ་དེ་འདྲ། འོ་དེ་འདྲའི་གནས་སྟངས་དེ་འདྲ་ཆགས་ཡ་དེ་འདྲ་མང་པོ་ཡོད་རེད། བྱས་ཙང་སྐྱེས་བུ་དམ་པ་ཚོས་གསུང་ཡ་དེ་རེད། སང་ཉིན་གྱི་ཉི་མ་དང་སོ་སོའི་གི་སྐྱེ་བ་རྗེས་མ་གཉིས་དེ་སུ་སྔོན་ལ་སླེབས་མ་སླེབས་ཟེར་ཡ་དེ་ཨ་ནི་གཏན་འཁེལ་ཡ་ཡོད་མ་རེད་ཞེས་གསུངས་པ་རེད། བྱས་ཙང་ང་ཚོའི་མི་ཚེ་ཟེར་ཡ་དེ་གནོད་པ་ཧ་ཅང་མང་པོ་རེད་ལབ་ཡ་དེ་བདེན་པ་རེད་བ། ང་རང་ཚོ་ནམ་རྒྱུན་ལམ་རིམ་ནང་གསུང་ཡ་དེ་ཨ་ནི་འཆི་བའི་རྐྱེན་མང་བ་དང་གསོན་པའི་རྐྱེན་ཉུང་བ་རེད། ང་རང་ཚོ་ལུས་ཁོ་རང་འབྱུང་བ་བཞི་ལ་བརྟེན་ནས་གྲུབ་ཡོད་དུས་ཙམ་པ་ལ། འབྱུང་བ་བཞི་དེ་དཔེར་ན་ཆུ་དང་མེ་གཉིས་དེ་འཕྲོད་ཀྱི་མ་རེད། མེ་དང་རླུང་གཉིས་དེ་འཕྲོད་ཀྱི་མ་རེད་བ། ད་འདི་བར་དུ་དེ་ཏོག་ཙམ་མ་འགྲིག་ན་འབྱུང་བ་བཞི་གཅིག་ལ་གཅིག་ཤུགས་ཆེན་པོ་ཞེ་པོ་ཆགས་སོང་ན། ཨ་ནི་ང་ཚོ་ཤི་ཡས་ཀྱི་ད་གནད་འགག་ཆགས་འགྲོ་གི་རེད། ད་ང་རང་ཚོ་མི་ཚེ་གསོན་པོ་བསྡད་ཡས་ཀྱི་ད་ཡག་པོ་ཡོང་ཡ། གཟུགས་པོ་བདེ་པོ་ཐང་པོ་ཡོང་ཡ་ཆེད་ལ་ཁང་པ་རྒྱག་གི་ཡོད་རེད། མོ་ཊ་དགོས་ཀྱི་ཡོད་རེད། ཁ་ལག་དགོས་ཀྱི་ཡོད་རེད། འདི་གི་ཡོད་རེད་དེ། མཚམས་རེ་ང་རང་ཚོ་གསོན་པའི་རྐྱེན་དེ་ཡང་འཆི་རྐྱེན་དུ་འགྲོ་གི་ཡོད་རེད། ཁ་ལག་ཟ་ནས་མི་ཤི་མཁན་མང་པོ་ཡོད་རེད། ཁ་ལག་གི་ཟས་དུག་ཕོག་ནས་མི་ཤི་མཁན་མང་པོ་ཡོད་རེད། ཁང་པ་མར་རྡིབ་ནས་མི་ཤི་མཁན་མང་པོ་ཡོད་རེད། མོ་ཊ་གིས་བརྡབས་ནས་མི་ཤི་མཁན་ཡོད་རེད། གནམ་གྲུ་གིས་བརྡབས་ནས་མི་ཤི་མཁན་ཡོད་རེད། མཚམས་རེ་ང་རང་ཚོ་ཕན་ངན་ཟེར་བ་རེད་དོ། ང་ཚོ་ལ་ཡ་གསོན་པའི་རྐྱེན་ལ་འགྱུར་མཁན་དེ་ཡང་གནོད་པའི་རྐྱེན་ལ་ཕར་འགྱུར་བྱས། ཨ་ནི་ང་ཚོས་ག་ལབ་རེད། ཤི་འགྲོ་ཡ་གི་ད་གནས་སྟངས་དེ་འདྲ་ཆགས་ཡོད་རེད། བྱས་ཙང་ང་ཚོའི་མི་ཚེ་འདི་དཔེ་ག་རེ་དང་གཅིག་པ་བཞག་ལབ་ན། རླུང་གིས་བཏབ་པ་ཡི་ཆུ་ཡི་ཆུ་བུར་ནང་བཞིན་རེད། ད་ཆུ་ཡི་སྒང་ལ་ལྦུ་བ་ཞིག་ཐོན་གྱི་འདུག་རྒྱ་མཚོའི་དུས་སུ་ག་ལ། རླུང་རེ་རེ་སླེབས་དུས་ལྦུ་བ་གང་ག་མར་མེད་པ་ཆགས་འགྲོ་གི་ཡོད་རེད། འོ་དེ་ནང་བཞིན་རེད་ཟེར། ད་རླུང་གིས་བཏབ་པའི་ཆུ་ཡི་ཆུ་བུར་ནང་བཞིན་རེད་ཟེར། ང་ཚོ་མི་རྟག་པ་རེད་གསུངས། ཚེ་ནི་སྣོན་མ་རླུང་གིས་བཏབ་པ་ཡི། ཆུ་ཡི་ཆུ་བུར་བས་ཀྱང་མི་རྟག་ན་ཟེར། ད་ནི་དེ་འདྲའི་གི་ད་ཅིག་རྟག་པ་བརྟན་པོ་མེད་པའི་མི་ལུས་འདི་ལ་ཆགས་པ་སྐྱེ་ཡས་གང་ཡང་མི་འདུག་ཡིན་ན་ཡ་མཚན་པོ་འདྲ་བོ་ག་རེ་འདུག་ཞུས་པ་ཡིན་ན། དབུགས་རྔུབ་དབུགས་དབྱུང་གཉིད་ཀྱིས་ལོག་པ་ལས། ད་མགོན་པོ་ཀླུ་སྒྲུབ་འདི་གསུངས་ས། བྱས་ཙང་མིའི་མི་ཚེ་ཟེར་ཡ་བརྟན་པོ་དེ་གང་ཡང་ཡོད་མ་རེད་དེ། ཡིན་ནའི་ཡ་མཚན་པོ་ར་ང་ཚོའི་མི་ཚེ་ཟེར་ཡ་དངོས་གནས་དྲང་གནས། དབུགས་ཡར་ཅིག་འཐེན་དབུགས་མར་ཅིག་བཏང་བྱས་འགྲོ་གི་ཡོད་རེད་ད། དབུགས་འབྱུང་རྔུབ་གཉིས་བར་ལ་འཚོ་བསྡད་ཀྱི་ཡོད་རེད། བྱས་ཙང་དབུགས་ཡར་ཅིག་བཏང་ཨ་ནི་མར་གློད་མ་ཐུབ་ན་ཚར་རེད། ཤི་འགྲོ་གི་ཡོད་རེད། ཡང་མར་དེ་གློད་ཡར་འཐེན་མ་ཐུབ་པ་ཡིན་ན་ཤི་འགྲོ་གི་ཡོད་རེད། ད་དབུགས་འབྱུང་རྔུབ་འདི་གཉིས་བར་ལ་ང་ཚོ་མི་ཚེ་འཚོ་གི་ཡོད་རེད། འདི་གཉིས་བར་ལ་དབུགས་འབྱུང་རྔུབ་འདི་གཉིས་བར་གྱི་ང་ཚོའི་མི་གཅིག་གཅིག་ལ་གནོད་སྐྱེལ་ཡ། སྐྱག་རྫུན་བཤད་ཡ། མགོ་སྐོར་བཏང་ཡ། སྐྱིད་པོ་བྱས་བསྡད་བསམ་བློ་སླེབས་ཀྱི་ཡོད་རེད། བྱས་ཙང་དབུགས་རྔུབ་དབུགས་དབྱུང་གཉིད་ཀྱིས་ལོག་པ་ལས། དབུགས་ཡར་འབྱུང་རྔུབ་ཅིག་བཏང་དེའི་བར་ལ་གཉིད་འདྲ་ཞིག་ཁུག་ཡར་སད་གཉིད་དེ་ནས་ཡར་སད་ཨ་ནི་ཚོང་འདྲ་རྒྱབ་མ་བིན་བཤད་སྐྱག་རྫུན་བཤད་མགོ་སྐོར་བཏང་འདི་འདྲ་བྱས་ཏེ་དངོས་གནས་དྲང་གནས་ངོ་མཚར་འདྲ་བོ་ཞིག་རེད་ཤག་བརྟན་པོ་གང་ཡང་མི་འདུག་དབུགས་འབྱུང་རྔུབ་གཉིས་བར་ལ་འཚོ་བསྡད་ཤག་ཟེར་ད། དབུགས་རྔུབ་དབུགས་དབྱུང་གཉིད་ཀྱིས་ལོག་པ་ལས། སད་ཁོམ་གང་ལའང་། སད་པ་ཟེར་ཏེ་ཡར་གཉིད་དེ་ནས་ཡར་སད་པ། བྱས་ཙང་དབུགས་འབྱུང་རྔུབ་གཉིས་བར་གཉིད་ཁུག་པ་དང་གཉིད་ནས་ཡར་སད་པ་དང་དེ་ནས་ཅིག་མང་པོ་ཞིག་འཇིག་རྟེན་གྱི་བྱ་བཞག་མང་པོ་བྱས། མི་ལ་སྐྱག་རྫུན་ཤོད་མགོ་སྐོར་བཏང་ཡ་ལ་སོགས་མང་པོ་བྱེད་བསྡད་པ་དེ་ངོ་མཚར་ཆེ་ཡ་རེད་ཤག་གསུངས་ཏེ། སད་ཁོམ་གང་ལ་དེ་ནི་ངོ་མཚར་ཆེ་ཞེས་གསུངས་པ། ད་འདི་བར་དུ་ལ་ཡ་མི་རྟག་པ་སྒོམ་ཡ་དེ་གསུངས་འདུག་ད་དེ་ནས་མི་རྟག་པ་སྒོམ་ཡ་དེ་ད་ལྟ་རྫོགས་ཡོད་མ་རེད། ད་འདི་རེད། འདི་ནས་ཚིགས་བཅད་དེ་འདི་རེད། ལུས་མཐའ་ཐལ་བ་མཐར་སྐམ་མཐར་འཁྲུ་ཞིང་། ཐ་མ་མི་གཙང་སྙིང་པོ་མ་མཆིས་པར་གསུངས་འདུག་ལུས་ཀྱི་ཐ་མ་དེ་ག་རེ་ལབ་ན་ང་ཚོའི་མི་ཚེའི་ལུས་དེ་ཐ་མ་དེ་ཐལ་བ་ཆགས་འགྲོ་རེད་གསུངས། ད་ལུས་མཐའ་ཐལ་བ་མཐར་སྐམ་མཐར་འཁྲུ་ཞིང་། ཐ་མ་མི་གཙང་སྙིང་པོ་མ་མཆིས་པ། རྣམ་པར་འཇིག་སྟེ་མྱགས་པར་འགྱུར་བ་ཡི། སོ་སོ་གྱད་ཆོས་ཅན་དུ་མཁས་པ་མཛོད། ད་ལུས་ལ་ཆགས་པ་སྐྱེ་རྒྱུ་མ་རེད། ལུས་ལ་ཆགས་པ་ཤུགས་ཆེན་པོ་ཅིག་སྐྱེ་བ་ཡིན་ན། ཨ་ནི་ག་རེ་བྱེད་ཀྱི་ལབ་ན་དགེ་བའི་གི་བསམ་བློ་འདི་གི་ཉམས་འགྲོ་གི་རེད། མི་དགེ་བའི་འདོད་ཆགས་ལ་སོགས་པ་འཕེལ་གྱི་རེད་ཟེར་གསུངས་ར། བྱས་ཙང་ད་ང་ཚོ་ལུས་ཀྱི་སྙིང་པོ་མེད་སྟངས་དེ་ག་རེ་ལབ་ན་ལུས་དེ་ཐ་མ་ཐ་མ་ང་ཚོའི་གི་ལུས་དེ་ལ་ག་ཚོད་ཡག་པོ་བྱས་ན་དུག་ལོག་ཡག་པོ་གཡོག་ཁ་ལག་ཞིམ་པོ་སྟེར། རེད་བ། ལུས་འདི་ལ་ཡ་ཞོག་ཁ་ལ་འཕྲོད་བསྟེན་ག་ཚོད་ཡག་པོ་བྱེད་ག་འདྲ་རེ་བྱེད་ཀྱི་ཡིན་ན་ཡང་ཐ་མ་འདི་ལ་ལུས་ཀྱིས་སོ་སོ་མགོ་སྐོར་བཏང་ཡ་དེ་གཏན་འཁེལ་ཚར། ཐ་མའི་ལུས་འདི་གིས་སོ་སོ་གདོང་རྒྱག་ཞུས་ནས་གཡུག་གི་རེད་ཟེར་ད། ང་རང་ཚོ་ཤི་དུས་ཙམ་པ་ལ་ལུས་ཀྱིས་སོ་སོ་གཡུག་ནས་འགྲོ་གི་རེད་ད། སོ་སོ་དང་ལུས་གཉིས་དེ་ག་ཚོད་བྱེད་བཞག་ན་ཐ་མ་དེ་ལ་ལོགས་ཀ་ཆགས་འགྲོ་ཡ་ཆགས་ཀྱི་རེད་ཟེར། དེ་འདྲ་ཡིན་པ་ཡིན་ཙང་ལུས་ལ་ཧ་ཅང་ཆགས་པ་བྱེད་རྒྱུ་ཡོད་མ་རེད། ལུས་འདིའི་སྒང་ནས་ཁེ་བཟང་ག་རེ་ཡོད་ལབ་ན། ཨ་ནི་དགེ་བའི་བྱ་བ་བྱེད་ཡ། སེམས་ཅན་ལ་ཕན་པའི་ལས་ཀ་བྱེད་ཡ། སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ། འདི་གས་འདི་ད་ལུས་འདིའི་སྒང་ནས་གྲུབ་ཡ་ཡོད་རེད། འདི་ཁེ་ཕན་འདི་ལེན། དེ་མ་ཡིན་པ་ལུས་འདི་ལ་ཧ་ཅང་གི་ཆགས་པ་ཆེན་པོ་བྱེད་རྒྱུ་ཡོད་མ་རེད་ཅེས་གསུངས་རེད་ད། ལུས་མཐའ་ལུས་འདི་ཐ་མ་དེ་ག་རེ་ལ་ཐལ་བ་ཆགས་འགྲོ་རེད། ད་ང་ཚོ་ཞིབ་ཞིབ་བྱེད་ག་ཅིག་ཐ་མ་ཐ་མ་ཐལ་བ་ཆགས་འགྲོ་མང་ཆེ། དེ་ནས་ཁ་ཤས་ཁ་ཤས་ག་རེ་ཆགས་འགྲོ་ལབ་ན་ཐ་མ་དེ་སྐམ་འགྲོ་གི་རེད་ཟེར། མཐར་སྐམ། རོ། ད་སེམས་ཅན་དེ་ཚོ་གི་ཨ་ནི་རོ་དེ་ཚོ་ཡིན་ན་ཤིང་ནགས་དེ་ཚོ་ན་ད་མེ་རྒྱག་མཁན་དེ་འདྲ་གང་ཡང་ཡོད་མ་རེད། ཁོ་རང་ཁོ་རང་སྐམ་ནས་ཤི་འགྲོ་བ་ར་མེད་པ་ཆགས་འགྲོ་གི་ཡོད་ར། མཐར་བྲུལ། བྲུལ་བ་ཟེར་ན་ཁ་ཤས་ཁ་ཤས་ཆུ་ཡི་ནང་ཤི་འགྲོ་བ་ར། ཆུ་ཡི་ནང་ཤི་དུས་ཆུ་ཡི་ནང་རུལ་ཞིག་ཤི་འགྲོ་བ་ར། དེར་བྲུལ་ཟེར་རེད། ཅེ་ཐ་མ་ཐ་མ་དེ་ག་རེ་ལབ་ན་མི་གཙང་བ་ཆགས་འགྲོ་རེད། ལུས་གང་ག་བཙོག་པོ་ཞིག་ཆགས། ཨ་ནི་མི་གཙང་བ་ཆགས་འགྲོ་རེད། ད་བཙོག་པོ། ཐ་མ་ཐ་མ་དེ་ལ་ཨ་ནི་ནམ་རྒྱུན་ཤ་ལ་དགའ་བོ་ཡོད་མཁན་གྱི་སེམས་ཅན་དེ་ཚོ་ཡིན་ན་ཟ་མ་ཐུབ་ཡ་བཟོ་ཆགས་ཡ་བཙོག་པོ་ཞིག་ཆགས་འགྲོ་རེད། ཐ་མ་མི་གཙང་སྙིང་པོ་མ་མཆིས་པ་ཟེར་དེ་འདྲ་དང་། རྣམ་པར་འཇིག་སྟེ་མྱགས་པར་འགྱུར་བ་དེ། ད་དེ་འདྲའི་གི་ལུས་དེ་རྣམ་པ་དེ་ག་རེ་ལབ་ན་ཐ་མ་ཐ་མ་དེ་འཇིག་པ་ཆགས་འགྲོ། མེད་པ་ཆགས་འགྲོ། ཡང་མིན་ན་གདེངས་ཟེར་ན་སྐམ་འགྲོ་ཡ། ཐ་མ་དེ་ལ་མྱགས་པ་ཟེར་ན་ཆུ་ཡི་ནང་ལ་རུལ་འགྲོ་ཡ། ང་ཚོ་མྱག་མྱག་ཟེར་གི་སླ་པོ་འདྲ་བོ་ཆགས་འགྲོ་ཡ། དེ་མྱགས་པར་འགྱུར་བ་དེ། སོ་སོ་གྱད་ཆོས་ཅན་དུ་མཁས་པ་མཛོད། སོ་སོ་གི་ལུས་དང་། ཨ་ནི་ལུས་དང་སོ་སོ་གཉིས་དེ་སོ་སོར་ཕར་གྱེས་པ། སོ་སོར་གྱེས་པ་ལབ་ན་ལོགས་ཀ་ཆགས་འགྲོ་བ། ཨིན་ཇི་གི་ཚུལ་ལ་ཞུས་ན་སེ་པ་རེཊ་ལབ་འདུག་སེ་པ་རེཊ་ཆགས་འགྲོ་ཡ། དེ་འདྲའི་ཅིག་ཡིན་པ་དེ་རྒྱལ་པོ་ཁྱོད་རང་གིས་ཧ་གོ་བ་བྱེད་ཤོག་དེ་འདྲ་ཡིན་ཙང་ལུས་ལ་ཧ་ཅང་གི་ཆགས་པ་དེ་ཨ་ནི་སྐྱེ་རྒྱུ་མ་རེད་བྱས་ནས་གསུངས་པ་རེད་ད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡིན་ད། ད་དེ་འདྲའི་འདྲ་བོ་ཅིག་རེད་ད། གཅིག་དེ་བྱས། ད་དེ་ནས་མཐའ་མ་དེ་ལ་ཡ། ད་ཤོ་ལོ་ཀ་གཉིས་ཞུས་ཟིན་པ་ཡིན། ད་དེ་ནས་མཐའ་མ་དེ་འདི་ཞུ་མ་འགྲོ། ས་དང་ལྷུན་པོ་རྒྱ་མཚོ་ཉི་མ་དུས། འབར་བས་བསྲེགས་པའི་ལུས་ཅན་འདི་དག་ཀྱང་། ཐལ་བ་ཙམ་ཡང་ལུས་པར་མ་གྱུར་ན། ཤིན་ཏུ་ཉམ་ཆུང་མི་ལྟ་སྨོས་ཅི་འཚལ་ཟེར་དོན་དག་དེ་རེད། ད་ང་ཚོའི་ལུས་ད་ཨ་ཅང་ཅང་ཟེར། ང་ཚོའི་ལུས་ལས་ཨ་ནི་བརྟན་པ་དང་མཁྲེགས་པོ་ཡོད་དེ་ངེས་དེ་ག་རེ་ལབ་ན་ས། འཛམ་བུ་གླིང་ས་ཟེར་དེ། ས་གཞི་ཟེར་དེ་བརྟན་པོ་ཞེ་པོ་ཅིག་རེད་བ། ད་ནང་བཞིན་ལྷུན་པོ་ལབ་ན་རི་རེད་བ། རི། ད་རིའི་རྒྱལ་པོ་རི་རབ་ལབ་ཡིན་ན་ད་རི་ཟེར་དེ་ལྷུན་པོ་ཟེར། དེ་ནས་རྒྱ་མཚོ་ཟེར་དེ་ཚོ་དཔེ་ཆེན་པོ་དེ་ཚོ་རེད། དེ་ཚོ་མེད་པ་ཆགས་ཡ་མེད་མཁན་བཟོ་འདྲ་ཡོད་རེད་དེ། ཐ་མ་ཐ་མ་དེ་ལ་ད་འདི་ནང་ཆོས་ཀྱི་ཐོག་ནས་བཤད་སྟངས་ཅིག་རེད་བ། ད་ཚན་རིག་གི་ཐོག་ནས་བཤད་སྟངས་འདྲ་བོ་བྱས་བཤད་ན། འཛམ་བུ་གླིང་ད་ད་ལྟ་བར་དུ་ལ་ཡང་ང་ཚོ་འཛམ་བུ་གླིང་འདྲ་བོ་ཆ་བཞག་ན། མི་ག་ས་འཛམ་བུ་གླིང་ཆ་ནས་ལོ་ཐེར་འབུམ་1་དེ་ནས་བཤད་ཀྱི་ཡོད་རེད་བ། ཉི་མ་ཆ་ནས་ལོ་ཐེར་འབུམ་5་དེ་ནས་བཤད་ཀྱི་ཡོད་རེད། ད་འབྱུང་འགྱུར་ཨ་ནི་ལོ་ཐེར་འབུམ་1་གི་རྗེས་ལ་ཨ་ནི་འཛམ་བུ་གླིང་མེད་པ་ཆགས་ཀྱི་ཡོད་བ། ད་དེ་འདྲའི་གི་ད་ག་ལབ་དགོས་རེད། ད་ཐ་མ་ཐ་མ་དེ་ལ་ང་རང་འཛམ་བུ་གླིང་ཙམ་མ་ཡིན་པ། ཡུ་ནི་ཝར་སི་ལབ་པ་ང་རང་ཚོའི་ག་ལབ་དགོས་རེད། སྣོད་ཀྱི་འཇིག་རྟེན་ཁམས་ཡོངས་སུ་རྫོགས་པ་ཆ་ཚང་མེད་པ་ཆགས་འགྲོ་གི་ཡོད་ཞིག་ཡོད། ད་འདི་ཆགས་སྟངས་དེ་ལ་ཚན་རིག་པའི་གི་ལྟ་སྟངས་གཉིས་ཡོད་རེད། གཅིག་ལ་བིག་ཧྥི་རི་ཛི་ཟེར་གི་རེད། གཅིག་ལ་ཡ་ཨ་ནི་བིག་ག་ལབ་ཁ་རན་ཆི་ཟེར་ནས་བཤད་སྟངས་ཅིག་ཡོད། ད་འདི་བིག་ཧྥི་རི་ཛི་ལབ་ཡ་དེ་འཛམ་བུ་གླིང་དང་ད་ལྟ་གཟའ་དང་སྐར་མ་དེ་ཚོ་གཅིག་གཅིག་ཐག་རིང་འགྲོ་ནས། ཐ་མ་ཐ་མ་དེ་འཁྱག་པ་འདྲ་བོ་ཆགས་བྱས་ཨ་ནི། དཔེར་ན་ང་ཚོ་འཛམ་བུ་གླིང་ཡིན་ན་ཉི་མ་ལ་ཐག་རིང་རིང་འགྲོ་གི་ཡོད་པ་དེ་ད་ལྟ་ཚན་རིག་པ་ཚོས་ཤེས་ཀྱི་ཡོད་རེད་བ། སྔོན་མ་དེ་བ་ཡིན་ན་ཉི་མའི་འོད་དེ་འཛམ་བུ་གླིང་ལ་ཕོག་ཡ་ལ་ཨ་ནི་སྐར་མ་18་འགྲོ། ད་དེ་རིང་སང་སྐར་མ་18་དང་ཨ་ནི་སྐར་ཆ་སེ་ཀེན་18་དང་ཨ་ནི་དེ་འདྲ་ཆགས་བསྡད་ཡོད་རེད་ད། བྱས་ཙང་སྐར་མ་18་དང་སེ་ཀེན་18་ཟེར་ཆགས་ཀྱི་ཡོད་རེད། བྱས་ཙང་སེ་ཀེན་18་ཀྱི་ཐག་རིང་འགྲོ་རེད་ད། སེ་ཀེན་18་ཀྱི་ཐག་རིང་འགྲོ་ན་ཞེ་པོ་ཅིག་ཐག་རིང་པོ་འགྲོ་ཚར་ད། སེ་ཀེན་1་ལ་ཀི་ལོ་མི་ཊར་30000་འགྲོ་གི་རེད། འོད་ཀྱི་མགྱོགས་ཚད། ད་འདི་འདྲའི་30000་བྱས་18་འགྲོ་གི་རེད། ཀི་ལོ་མི་ཊར་དེ་ག་ཙམ་མང་པོ་ཅིག་ཐག་རིང་འགྲོ་ཚར་རེད། བྱས་ཙང་ཐ་མ་ཐ་མ་དེ་ལ་ཕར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 ་ཨ་ནི་ཐག་རིང་པོ་ཆགས་བྱས་འཁྱག་པ་ནང་བཞིན་ཆགས་ནས་ཨ་ནི་སྣོད་ཀྱི་འཇིག་རྟེན་གང་ག་མེད་པ་ཆགས་འགྲོ་གི་རེད་ཟེར་དེ་འདྲའི་གི་འགྲེལ་བཤད་བརྒྱབ་ན་འདི་ལ་བིག་ཧྥི་རི་ཛི་ཟེར་བ་རེད། ད་བིག་ཁ་རན་ཆི་ཟེར་དེ་ག་རེ་ཟེར་བ་ལབ་ན། ཨ་ནི་འཛམ་བུ་གླིང་ལ་བ་ད་སྣོད་ཀྱི་འཇིག་རྟེན་འདི་གའི་ཚང་མ་ཐ་མ་ཐ་མ་དེ་ཡང་ཚུར་ཚང་མ་ཚུར་སྦྱར་བྱས་ཆུང་ཆུང་ཆགས་ཨ་ནི་ཡར་དོར་གི་རེད་ཟེར་གསུང་གི་ཡོད་རེད། ད་འདི་ད་ལྟ་དཔང་རྟགས་ཆེན་པོ་དེ་འདྲ་གང་ཡང་ཡོད་མ་རེད། ཡིན་ནའི་འདི་གསུང་མཁན་འདྲ་བོ་དེ་ཨལ་བར་ཨའིན་སི་ཊན་ཟེར་ཆགས་ཡོད་རེད། ཨའིན་སི་ཊན་གྱིས་དེ་འདྲ་ཅིག་འགྲེལ་བཤད་བརྒྱབ་ཡོད། བྱས་ཙང་ཨའིན་སི་ཊན་ཟེར་ཚན་རིག་པ་འདི་ལས་སླ་པོ་ཅིག་མེད་པ་ཡིན་ཙང་ད་ཁོ་རང་གིས་གསུངས་པ་དེ་ལ་ཡ། ད་ལྟ་དཔང་རྟགས་དང་དམིགས་བསལ་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་མ་རེད་ཟེར་ནས་ཐག་ཆོད་ཀྱི་ཡོད་མ་རེད་ཁོ་ཚོས། ཁོས་ཀྱི་བཤད་རྒྱུ་དེ་ག་རེ་ཡིན་ན་ཡིན་སྲིད་ཀྱི་རེད་བསམ་ནས་ཨ་ནི་གནས་ཚུལ་དེ་ད་ལྟ་འདི་ལ་ཡ་དཔང་རྟགས་དེ་འདྲ་གང་ཡང་ཡོད་མ་རེད། ཡིན་ན་ཡང་ཡིན་ཆོག་གི་རེད། ད་འདི་ཚོ་ད་ལྟ་ཚན་རིག་པའི་དཔང་རྟགས་མེད་པའི་ཆགས། ད་ལྟ་དཔང་རྟགས་ཡོད་པ་དེ་གཅིག་གཅིག་ཐག་རིང་འགྲོ་གི་ཡོད་པ། མཐའ་མ་དེ་འཁྱག་རོམ་འདྲ་བོ་ཆགས་ནས་འཇིག་གི་རེད་ཟེར་ཡ་གི་བསམ་ཚུལ་དེ་ལ་དཔང་རྟགས་ཡོད་པ་བཟོ་འདྲ་ཆགས་ཡོད་རེད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཡ་ད་དེ་འདྲ་རེད། ད་ང་རང་ཚོ་ནང་པའི་གི་ཕྱོགས་ནས་བཤད་སྟངས་བྱས་ན་ད་ཉི་མ་བདུན་ཟེར་བཞག་གི་འཇིག་རྟེན་ཁམས་མེད་པ་ཆགས་དུས་ཉི་མ་བདུན་ཟེར། ད་ཉི་མ་དང་པོ་དེ་ཨ་ནི་ང་རང་ཚོ་ད་ལྟ་ཡོད་བསྡད་པའི་ཉི་མ་དེ་ཉི་མ་དང་པོ་དེ་རེད་བ། འདི་ཨ་ནི་ང་རང་ཚོ་ད་འཛམ་བུ་གླིང་པ་བསྐལ་པ་འཇིག་པའི་དུས་སླེབས་དུས་ད་ལྟའི་ཉི་མ་ཚ་ཤོས་དེ་ལྡབ་བཞི་གི་ཚར་འགྲོ་གི་རེད་ཟེར་བ་ད། འོ་འདི་འདྲའི་གི་ཚར་འགྲོ་ནས་ཨ་ནི་ཅིག་ག་ལབ་ར། ང་རང་ཚོ་གི་རྩི་ཤིང་དང་འདི་ཚོ་ག་ལེ་ག་ལེ་ཚིག་འགྲོ་ཡ་མེད། ད་ལྟ་ཡིན་ན་གི་ཚིག་འདུག་ཨ། ང་ཨོ་སི་ཀྲོ་ལི་ཡ་དེ་བ་ཟླ་ཉིན་དེ་བ་ཅིག་ཟླ་བ་6་ཞིག་ཤིང་ནགས་གང་ག་མེ་འབར་ནས་མེ་སྤར་མཁན་མེད་ན་ཁོ་རང་ཁོ་རང་ཉི་མའི་དྲོད་དང་དེ་འདྲ་ལ་བརྟེན་ནས་མེ་འབར་བྱས་ཨ་ནི་ཚིག་འགྲོ་ཡ་དེ་འདྲ་ཡོང་གི་འདུག་ཨ། ད་འདི་དངོས་ཡོད་གནས་ཚུལ་རང་རེད་ཨ། འོ་ད་ག་ལེ་ག་ལེ་ཚིག་བྱས་འདུག་ཟེར་ནས་ཨ་ནི་ཉི་མ་གཉིས་པ་དེ་ཤར། ཚིག་ཙམ་པ་ལ་ཨ་ནི་མཚོ་དེ་ཚོ་ཕར་སྐམ་འགྲོ་གི་རེད་ཟེར་བ་རང་། ཨ་ནི་ཉི་མ་གསུམ་པ་དེ་ཤར་འོང་དུས་རྒྱ་མཚོའི་ཆུ་དེ་གས་དེ་ཕར་སྐམ། ཉི་མ་བཞི་པ་དེ་ཚོ་ཤར་འོང་དུས་ང་རང་ཚོའི་གི་འཛམ་བུ་གླིང་གང་ག་ཡར་མེ་འབར་ཡ་འགོ་བཙུགས་ཡ་ད་དེ་ཚོ་ཅིག་ཉི་མ་ལྔ་པ་དང་དྲུག་པ་ཤར་འོང་དུས་ཙམ་པ་ལ་ཨ་ནི་དཔེ་གང་ག་སེང་། ཨ་ནི་གང་ལྟར་ཡར་ཡར་ཡར་བྱས་ནས་མཐའ་མ་མཐའ་མ་དེ་ལ་ཨ་ནི་ག་ལབ་དགོས་རེད། བསམ་གཏན་དང་པོ་གཉིས་པ་གསུམ་པ་བར་དུ་ལ་ཡ་ད་འཇིག་གི་ཡོད་པའི་སྐད་ཆ་ཞིག་ཡོད་རེད་བ། འོ་ད་དེ་འདྲའི་འདྲ་བོ་ཅིག་གསུང་གི་ཡོད་རེད། བྱས་ཙང་ང་རང་ཚོ་ལས་བརྟན་པ་མཁྲེགས་པོ་ཡོད་བསྡད་པ་བརྟན་པོ་ཡོད་བསྡད་མཁན་གྱི་ས་དང་ལྷུན་པོ་དང་རྒྱ་མཚོ་དེ་ཚོ་ཡིན་ན་མཐའ་མ་སྐམ་བྱས་མེད་པ་ཆགས་འགྲོ་གི་ཡོད་ན་ང་ཚོའི་གཟུགས་པོ་འདི་བརྟན་པོ་གང་ཡང་མ་རེད་བ་ཟེར་བ་དང་། གལ་ཀུ་ཅིག་མ་རེད་བ། ད་འདི་ལ་ཆགས་པ་ག་རེ་སྐྱེ་ཡོད་རེད། བྱས་ཙང་འདི་མེད་པ་ཆགས་ཡ་ཡིན་པ་འདི་གཏན་འཁེལ་བ་འདྲ་བོ་ཅིག་རེད། བྱས་ཙང་འདི་ལ་ཡ་ཧ་ཅང་ཆགས་ནས་བསྡད་རྒྱུ་མ་རེད་ཅེས་གསུངས་ད། བྱས་ཙང་འདི་འབར་བས་བསྲེགས་པའི་ལུས་ཅན་འདི་དག་ཀྱང་། ཐལ་བ་ཙམ་ཀྱང་ལུས་པར་མ་གྱུར་ན། ས་དང་ལྷུན་པོ་རྒྱ་མཚོ་འདི་ཚོ་ཡིན་ན་ཐལ་བ་ཙམ་ཡང་ལྷག་མེད་པ། དེ་འདྲའི་མེད་པ་ཆགས་འགྲོ་གི་ཡིན་ན། ཤིན་ཏུ་ཉམ་ཆུང་ཆུང་མིའི་ལུས་ལྟ་བུ་འདྲ་བོ་ཆ་བཞག་ཡིན་ན། ང་ཚོའི་མི་ལུས་འདྲ་བོ་ཆ་བཞག་ཡིན་ན། ཨ་ནི་མེད་པ་ཆགས་རྒྱུ་ཡོད་པ་འདི་ཤེས་དགོས་ཡོད་མ་རེད་བ། ཤིན་ཏུ་ཉམ་ཆུང་མི་ལྟ་སྨོས་ཅི་འཚལ་ཟེར་དོན་དག་འདྲ་བོ་འདི་འདི་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། འོ་ད་འདི་འདྲ་འདྲ་བོ་ཅིག་རེད། ཡ་ད་དེ་རིང་མཚམས་འདྲ་བོ་འདི་དེ་ལ་བཞག་མི་འགྲོ། ད་ང་རང་ཚོ་ད་ལྟ་དྲན་པ་འདི་ཡག་པོ་ཡོང་ཡ་ལ་ཨ་ནི་ག་རེ་བྱེད་དགོས་རེད་ལབ་དུས་ཙམ་པ་ལ། ཨ་ ཨ་ནི་མི་རྟག་པ་སྒོམ་དགོས་རེད་ཟེར་གཅིག་བྱས། སོ་སོའི་གི་ལུས་ལ་ཆགས་པའི་ཆགས་པ་དེ་ཧ་ཅང་ཤུགས་ཆེན་པོ་ཡོད་པ་ཡིན་ན། ཨ་ནི་འདོད་ཆགས་ལ་སོགས་པ་ཡང་རྒྱས། རྒྱས་པའི་རྐྱེན་གྱིས་ཨ་ནི་དགེ་བའི་གི་བསམ་བློ་དེ་ཤུགས་ཆུང་། དགེ་བའི་དྲན་པ་དེ་ཤུགས་ཆུང་འགྲོ་གི་རེད། བྱས་ཙང་ལུས་མི་རྟག་པ་ལ་སོགས་པ་སྒོམ་ཡ་དེ་གསུངས་པ་རེད་བ། ད་འདིའི་རྗེས་ལ་འཁོར་བའི་བདེ་བ་ལ་ཆགས་ནས། འཁོར་བ་ལ་ཡ་བདེ་བ་ཡོད་བསྡད་པ་འདི་ལ་ཆགས་པ་ར་སྐྱེས་ནས། ཨ་ནི་འཁོར་བ་ལ་ཡ་ཆགས་པ་འདི་ཕར་ལྡོག་ཡ་ཆེད་དུ་ལ། འཁོར་བའི་བདེ་བ་འདི་ལ་ཆགས་པ་ལྡོག་ཡ་ཆེད་དུ་ལ། ལྡོག་ནས་ད་དགེ་བའི་གི་དྲན་པ་འདི་ཡ་སྐྱེ་ཡ་ཆེད་དུ་ལ། ཨ་ནི་འཁོར་བ་ལ་སྙིང་པོ་མེད་པ་བསམ་བཏང་དགོས་རེད། ད་འདི་ནི་མ་ད་འཁོར་བའི་གི་སྐྱོན་འདི་མ་ཤེས་ཀྱི་ཡོད་རེད། འོ་ད་འདི་འདྲའི་འགྲོ་ད་དེ་རིང་མཚམས་འགྲོ་དེ་བཞག་གི་ཡིན། ད་ག་ཡིན། ཐུགས་རྗེ་གནང་།